བཅུག་ཐུབ་པའི་ཐུགས་ཀྱི་སློབ་གཉེར་བ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཚང་མ་ཁམས་བཟང་ནང་བཞུགས་ཡོད་པའི་རེ་བ་ཞུ་གི་ཡོད། ད་ཁ་སང་ང་ཚོ་སློབ་ཚན་མཛད་རྣམ་ལེའུ། མཛད་རྣམ་ཁོ་རང་གི་ལེའུ་བརྩིས་པ་ཡིན་ན་ལེའུ་གཉིས་པ་བྱས། ལེའུ་གཉིས་པ་བྱང་ཆུབ་འཚོལ་བ་བྱས། དེ་རིང་ལེའུ་གསུམ་པ་ཡིད་ཀྱི་བདེ་བ། ང་རང་ཚོ་སློབ་ཚན་བརྩིས་པ་ཡིན་ན་སློབ་ཚན་19པ་དེ་འགྲོ་ཡ་ཡིན། ཡིད་ཀྱི་བདེ་བ། ལེའུ་གསུམ་པ་ཡིད་ཀྱི་བདེ་བ་ཟེར། ཁ་སང་གུས་པས་ན་ཞུས་པ་ནང་བཞིན་མཛད་རྣམ་དེ་སྐུ་མཁྱེན་ངས་ཡང་དག་ངས་ལན་འདེབས་ཞུ་གི་ཡོད། མཛད་རྣམ་ངེས་པར་དུ་ཀློག་ནས་ང་སྐྱབས་མགོན་རིན་པོ་ཆེའི་མཛད་རྣམ་རེད། ངེས་པར་དུ་ཀློག་ནས་མགོ་ཚོས་ཅིག་དེ་ནས་ཤེས་བྱ་མང་པོ་ཤེས་ཡ་ཡོད་རེད། རྒྱལ་བའི་མཛད་རྣམ་རེད། སངས་རྒྱས་ཀྱི་མཛད་རྣམ་རེད། ཀློག་ཡ་རག་པ་ཙམ་གྱིས་བསོད་ནམས་བསགས་ཀྱི་རེད་ལོ། ཀློག་ཡ་ཐུབ་པ་ཙམ་གྱིས། ཁྱེད་རང་ད་ལྟ་འདི་སློབ་ཕྲུག་འགའ་ལ་མཛད་རྣམ་ཀློག་ཡ་གི་ཅིག་གོ་སྐབས་རག་འོང་མ་གཏོགས་སླེབས་མ་མི་ཚེ་ནང་ཕལ་ཆེར་ཀློག་གི་མ་རེད། ངས་100%ཐམ་པ་བཤད་ཐུབ་ཀྱི་འདུག་བྱས་ཙང་། ཁ་སང་ངས་སྤྱིར་བཏང་སློབ་ཚན་ཚང་མ་གལ་ཆེན་པོ་རེད་དེ། ཡིན་ན་ཡང་མཛད་རྣམ་དེ་དེ་བས་ཀྱང་གལ་ཆེ་བརྩིས་ནས་འཛིན་ལས་ནང་ལ་མ་ཆད་པ་བྱས་ཨ་ཟེར་ལ། ཡིན་ན་ད་དུང་དེའི་ནང་ལ་ཁ་ཤས་ཁྱོན་ནས་ཡང་རེ་ཟུང་ཅིག་གིས་འཛིན་ལས་ནང་ལ་རྟག་བརྟན་མི་བྱེད་ཀྱི་དེ་འདུག་དེ་འདྲ་མ་གནང་རོགས་གནང་ཞུ་ཡོད། ད་དེ་རིང་ཟེར་ཏེ་ཤོག་གྲངས་138ལ་གཟིགས་རོགས་གནང་། 138ལ་གཟིགས་ནས་སློབ་ཚན་བྱས་པ་ནི་19པ་དེ་བྱས། ད་མཚན་བྱང་དེ་ལ་ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་། ལེའུ་གསུམ་པ་ཡིད་ཀྱི་བདེ་བ། ཡིད་ཟེར་ན་སེམས་རེད། སེམས་ཀྱི་བདེ་བ་ལབ་ར། ཡིད་ཀྱི་བདེ་བ། སེམས་ཀྱི་བདེ་བ། ལུས་ཀྱི་བདེ་བ། སེམས་ཀྱི་བདེ་བ་ཟེར་འདུག་སེམས་དང་ལུས་གཉིས་གཅིག་པ་གཅིག་རྐྱང་རེད་བ། ལུས་ཀྱི་བདེ་བ་ལབ་རེད། ད་འདི་ནང་ལ་གོང་དུ་ཞུས་པ་ནང་བཞིན་ཚིག་རེ་རེ་བྱས་འགྲེལ་བཤད་སྐྱོན་གྱི་ཡིན། ཁྱེད་རང་ཚོ་དོ་སྣང་ཡོད་མཁན་དེ་ཚོ་མདུན་ལ་དེབ་བཞག་ནས་ཞ་སྨྱུག་གི་རྟགས་བརྒྱབ། ཚིག་དང་ཚིག་ཁག་དེ་ཉིད་ཚིག་དོན་དག་བཤད་ཀྱི་རེད། འདི་རེད་ད་ཟེར་ངེས་པར་དུ་གནང་རོགས་གནང་། དེ་ནས་ཕ་གི་ནང་ལ་འཛིན་ལས་བསྟན། འཛིན་ལས་ནང་སྤྲད་པའི་སྐབས་ལ་ཉན་མཁན་དེ་ཚོ་འཛིན་ལས་ནང་ལ་ཏག་ཏག་སྤྲད་ཀྱི་འདུག་དྲི་བ་དེ་ནི་ཀྱོག་ནས་དྲི་བ་བཏང་བ་ཡིན་ན་ཡང་སོ་སོ་གི་ནམ་རྒྱུན་ཉན་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ལན་རྒྱབ་ཐུབ་ཀྱི་འདུག་ཨ། ཁ་ཤས་དྲི་བ་བཏང་བའི་སྐབས་ལ་ནང་འཛིན་ལས་ནང་ལ་ག་རེ་སྤྲད་པ་ཡིན་ན་ཡང་ཀློག་དེབ་ནང་ལ་ཞུ་ཡ་མེད་ན་ཞུ་ཐུབ་ཀྱི་མི་འདུག་ཨ། ཁ་ཤས་ཀློག་དེབ་ནང་ལ་ཕར་ཀློག་བཅུག་པ་ཡིན་ན་ཀློག་མ་ཐུབ་དེ་འདྲ་འདུག་ད་ཡང་དེ་ཀློག་ཡག་གི་རྒྱུགས་ལེན་གྱི་རེད། ད་འཛིན་ན་ལེའུ་ད་ལྟ་འཛིན་ལེའུ་གསུམ་པ་དེ་ཉིད་ཀློག་ཡག་རྒྱུགས་ངེས་པར་དུ་ལེན་གྱི་ཡིན། ད་འོ་དེ་དུས་ཚོད་མང་སར་འགྲོ་ན་འགྲོ་ངེས་ཀློག་ཡག་རྒྱུགས་ངེས་པར་དུ་ལེན་གྱི་ཡིན། བྱས་ཙང་མང་དུ་ཀློག་སྟངས་མཉམ་དུ་ལྟ་གི་ད་མ་ལྟ་རོགས་གནང་ཞུ་གི་ཡིན། ལེའུ་གསུམ་པའི་ཡིད་ཀྱི་བདེ་བ། བོད་དུ་སྡུག་བསྔལ་ཅན་གྱི་གནས་ཚུལ་མ་བརྗོད་གོང་། བོད་མི་ཚོས་བདེ་སྐྱིད་ཀྱི་འཚོ་བ་ཇི་ལྟར་ཇི་ལྟར་སྤྱོད་ཚུལ་བརྗོད་རྒྱུ་ཡོད། སྐྱབས་མགོན་ག་རེ་གསུང་གི་ཡོད་རེད། མཛད་རྣམ་རིན་པོ་ཆེའི་ནང་ལ་མཛད་རྣམ་ལེའུ་མང་པོ་ཡོད་རེད་བ། དེའི་ནང་ནས་བོད་དུ་སྡུག་བསྔལ་གྱི་གནས་ཚུལ་ཚང་མ་མ་ཤེས། སྡུག་བསྔལ་དཀའ་ཚེགས་མི་མང་དེ་ཚོ་ལ་དཀའ་ངལ་ག་ཚད་ཆེ་ཡོད་མེད། སྡུག་བསྔལ་ག་ཚད་ཆེ་ཡོད་མ་ཤེས་མ་གསུངས་པའི་སྔོན་ལ། མ་ལ་བོད་མདོར་བསྡུས་པ་ཡིན་ན། རྒྱ་ནག་བོད་ལ་མ་སླེབས་པའི་སྔོན་ལ་བོད་མི་ཚང་མ་བདེ་སྐྱིད་ཀྱི་འཚོ་བ། བདེ་སྐྱིད་ཀྱི་འཚོ་བ་ག་འདྲ་ཡོད་མེད་སྐྱབས་མགོན་རིན་པོ་ཆེ་གསུང་གི་ཡིན་ལབ་པ་རེད། བོད་དུ་སྡུག་བསྔལ་ཅན་གྱི་གནས་ཚུལ་ག་དུས་བྱུང་རེད། 1959ལོ་ལ་བོད་ཀྱི་རྒྱལ་ས་ལ་དངོས་སུ་དམག་མི་སྤྱི་དང་བཙན་འཛུལ་བྱས་ནས་ང་ཚོ་བོད་བཙན་འཛུལ་བྱས་པ་དེ་འོ་དེ་སྡུག་བསྔལ་རེད་བ། དེ་མ་སྤྱི་བཏང་སྐོར་བཙན་འཛུལ་བྱས་ཏེ་ཞི་བའི་ཞལ་བཀོད་འགོ་བཙུགས་ཏེ་དངོས་སུ་ད་ང་ཚོ་བོད་རང་བཙན་ཤོར་ཡ་དེ་1959བརྩི་གི་ཡོད་རེད། འོ་སྡུག་བསྔལ་ཅན་གྱི་གནས་ཚུལ་འོ་དེ་རེད། 59མ་བརྗོད་གོང་ལ་བོད་མི་ཚོ་བདེ་སྐྱིད་ཀྱི་འཚོ་བ། བདེ་སྐྱིད་འཚོ་བ་མི་ཚེ་ག་འདྲ་སྐྱེལ་གྱི་ཡོད་མེད་གསུང་གི་ཡིན་ལབ་རེད། ད་ལྟ་བོད་ལ་ཐག་ཉེ་ཁྱིམ་མཚེས། བོད་ལ་ཐག་ཉེ་ག་ས། ཐག་ཉེ་ཁྱིམ་མཚེས་རྒྱལ་ཁབ་མང་པོ་ཡོད། བོད་ལ་ཐག་ཉེ་ཁྱིམ་མཚེས་རྒྱལ་ཁབ་མང་པོ་ཡོད། ད་ལྟ་ཕྱོགས་ག་རེ། ཤར་དང་བྱང་ཤར་ལ་རྒྱ་ནག་དང་སོག་པོ། བོད་ཀྱི་ཤར་དང་བྱང་ལ་རྒྱ་ནག་སོག་པོ་ཡོད་རེད་ལབ་རེད། ཤར་ཏུར་ཀི་སི་ཐན་འདུག་ཤར་དང་བྱང་ཕྱོགས་ལ་རྒྱ་ནག་བཅས་སོག་པོ་བཅས་ཤར་ཏུར་ཀི་སི་ཐན་བཅས་ཡོད། རྒྱ་གར། འབར་མ། བལ་ཡུལ། འབྲས་འབྲུག་འབྲས་ཟེར་ན་འབྲས་ལྗོངས། འབྲུག་ཟེར་ན་འབྲུག་རང་རེད། འབྲས་འབྲུག་ཟེར་ན་ཚིག་བསྡུས་ཤིག་རེད། འབྲས་ཟེར་ན་འབྲས་ལྗོངས་རེད། སི་ཀིམ་ཟེར་དང་འབྲུག་ཟེར་ན་འདུག་ད་དུང་བུ་ཊན་འདུག་ཅེས་བོད་ཀྱི་ལྷོ་ཕྱོགས་སུ་ཡོད་འདུག་ནུབ་ཕྱོགས་སུ་པ་ཀི་སི་ཐན་དང་ཨབ་གྷ་ནི་སི་ཐན། ཨུ་རུ་སུ་བཅས་ཀྱང་ཐག་ཉེ་པོ་ཡོད་སོ། ནུབ་ཕྱོགས་བརྩི་བ་ཡིན་ན་པ་ཀི་སི་ཐན། ཨབ་གྷ་ནི་སི་ཐན། ཨུ་རུ་སུ་དེ་ཚོ་ཡང་ཉེ་པོ་ཡོད་ལབ་རེད། དུས་རབས་མང་པོའི་རིང་ཁྱིམ་མཚེས་རྒྱལ་ཁབ་དེ་ཚོའི་ཁོངས་ནས་མང་པོ་དང་འབྲེལ་བ་བྱུང་བཞིན་འདུག་དུས་རབས་མང་པོའི་རིང་ལ། ཁྱིམ་མཚེས་རྒྱལ་ཁབ་དེ་ཚོ་མཉམ་དུ་ལ་བོད་རྒྱལ་ཁབ་ཆེན་པོ་འབྲེལ་བ་དཔེ་མི་སྲིད་ཀྱི་འབྲེལ་བ་ཡག་པོ་བྱུང་ཡོད་རེད་ལབ་རེད། ལྷག་པར་དུ་དམིགས་བསལ་དུ། ལྷག་པར་དུ་དམིགས་བསལ་དུ་རྒྱ་གར་དང་ཆོས་ཀྱི་འབྲེལ་བ་ཆེན་པོ་བྱུང་ཡོད་པ་དང་། ང་ཚོ་ཆོས་ཀྱི་བོད་བརྒྱུད་ནང་བསྟན་དེ་དར་ས་དེ་ང་ཚོ་རྒྱ་གར་ནས་དར་བ་རེད། བོད་ཀྱི་རྒྱ་གར་གྱི་ནཱ་ལེནྡྲའི་ཆོས་བརྒྱུད་ནས་དར་རྒྱུ། བོད་བརྒྱུད་ཀྱི་ནང་བསྟན་དེ་བོད་ཀྱི་ནང་པ་སངས་རྒྱས་པའི་ཆོས་དེ་རྒྱ་གར་གྱི་ནཱ་ལེནྡྲ་ནས་དར་རྒྱུ་རེད། འོ་རྒྱ་གར་ནས། མ་ཟད་ངེད་ཅག་གི་ཡི་གེ་འདི་ཡང་བོད་ཡིག་འདི་ཡང་ཁུངས་རྒྱ་གར་ལ་བྱུང་བ་རེད། ཁུངས་བརྟེན་ས་འདྲ་བོ་དང་ཐུ་མི་སམ་བྷོ་ཊ་རྒྱ་གར་ཡི་གེ་གུཔྟའི་ཡི་གེ་ལ་དཔེ་བལྟས་ནས་བཟོས་ཡིན་ཟེར་གྱི་ཡོད་རེད་བ། ནང་པའི་ཆོས་བོད་དུ་དར་སྐབས་བོད་དུ་ཡི་གེ་མེད་པར་བརྟེན་ཆོས་རྣམས་བོད་མིས་ཤེས་རྟོགས་ཐུབ་པའི་དོན་དུ་བོད་སྐད་ཀྱི་ཡི་གེ་ཞིག་དགོས་མཁོ་བྱུང་སྟེ། ད་སྤྱིར་བཏང་བོད་ནང་པའི་ཆོས་དེ་ལྷ་ཐོ་ཐོ་ནང་པའི་ཆོས་དེ་ དར་བ་རེད། དེ་ཡིན་ན་སྐབས་དེ་དུས་སྒང་ལ་ནང་པའི་ཆོས་དར་ཡོད་རེད། དེ་ཡིན་ན་ཡང་ནང་པའི་ཆོས་དར་བ་ཡིན་པ་ཡིན་ན་ཡང་ནང་པའི་ཆོས་དེ་ནང་པའི་ཆོས་ག་ས་རང་གི་སྐད་དང་མཐུན་པའི་ཡི་གེ་མེད་པ་ལ་བརྟེན་ནས་དེ་དང་དང་བརྟེན་ནས་བོད་མི་ཚང་མ་ཕ་གི་ནང་པ་སངས་རྒྱས་པའི་ཆོས་ཇི་མ་ཇི་བཞིན་ཤེས་ཐུབ་ཀྱི་ཡོད་མ་རེད་ཟེར། རྒྱུ་མཚན་དེ་ལ་བརྟེན་ནས་བོད་ལ་རང་གི་སྐད་དང་མཐུན་པའི་ཡི་གེ་དཔེ་མི་སྲིད་དགོས་ཡ་གལ་ཆེན་པོ་རེད་དགོངས་ནས་སྲོང་བཙན་སྒམ་རྒྱལ་རབས་33པ་རྒྱལ་པོ་སྲོང་བཙན་སྒམ་པོའི་སྐབས་ཐོན་མི་སུམ་པ་རྒྱ་གར་ལ་བཏང་བ་རེད་བ། བྱུང་སྟེ་རྒྱ་གར་ཡི་གེ་ལ་དཔེ་བླངས་ཏེ་བཟོས་ཟེར་ལབ་རེད། རྒྱ་གར་མདོར་བསྡུ་བ་ང་ཚོའི་ཡི་གེ་དེ་རྒྱ་གར་ལ་ཡི་གེ་དཔེ་བཏང་ནས་བཟོས་པ་རེད་ཟེར་ལབ། དགོངས་དག་རྒྱ་ནག་དང་སོག་པོ་གཉིས་སུ་ཡང་ཆོས་སྲིད་ཀྱི་འབྲེལ་བ་བྱུང་འདུག་རྒྱ་ནག་དང་སོག་པོ་གཉིས་ཆོས་སྲིད་ཀྱི་འབྲེལ་བ་བྱུང་ཡོད་རེད། ཡིན་ན་རྒྱ་གར་ནང་བཞིན་བྱུང་ཡོད་མ་རེད་ལབ་རེད། སྔར་དུ་པར་ཤ་དང་པར་ཤི་ཡ་ཟེར་དེ་མེད་ན་པར་ཤ་དང་ཤར་ཏུར་ཀི་སི་ཐན་ལ་ཡང་འབྲེལ་བ་ཤུགས་ཆེ་བྱུང་སྟེ་སོ། སྔར་དུ་ཡིན་ན་པར་ཤ་དང་ཤར་ཏུར་ཀི་སི་ཐན་ལ་ཡང་འབྲེལ་བ་ཆེན་པོ་བྱུང་སྟེ། དུས་ད་ལྟ་ཡང་པར་ཤ་དང་བོད་ཀྱི་ཆས་གོས་རྣམ་པ་འདྲ་བ་ཡང་ཡོད་འདུག་ཟེར། དེང་སང་ཡིན་པ་ཡིན་ན་པར་ཤ་དང་བོད་ཀྱི་ཆས་གོས་གཉིས་ག་ས། བོད་ཀྱི་པར་ཤ་དང་བོད་ཀྱི་ཆས་གོས་གཉིས་དེང་སང་ཡང་ཆས་གོས་དེ་ཚོ་རྣམ་པ་ནི་ག་ས་བཟོ་ལྟ་འདྲ་བོ་དེ་འདྲ་ཡོད་རེད་ཟེར། དེ་འདྲ་བོ་དེ་འདྲ་ཡོད་རེད་ལབ་རེད། ཉེ་བའི་ལོ་རྒྱུས་ནང་དུས་རབས་20པའི་འགོ་སྟོད་དུ་ཟེར། ཉེ་བའི་ལོ་རྒྱུས་དུས་རབས་20པའི་དུས་20པའི་the past ག་ས་20th century གི་འགོ་སྟོད་ལ་ལབ་རེད། ཨུ་རུ་སུ་དང་དབྱིན་ཇིའི་སྲིད་དོན་ག་ས་དབྱིན་ཇིའི་སྲིད་དོན་གྱི་འབྲེལ་བ་བྱུང་། དུས་རབས་20པའི་འགོ་ལ་ཨུ་རུ་སུ་དང་དབྱིན་ཇི་ལ་ཡང་སྲིད་དོན་གྱི་འབྲེལ་བ་བྱུང་ཡོད་རེད་ལབ་རེད། ཁྱིམ་མཚེས་རྒྱལ་ཁབ་ཚོར་འབྲེལ་བ་དེ་ལྟར་བྱུང་ན་ཡང་སྤྱིར་བཏང་ཁྱིམ་མཚེས་རྒྱལ་ཁབ་ཚོ་ལ་འབྲེལ་བ་མང་པོ་བྱུང་ཡོད་རེད་དེ། ཡིན་ན་ཡང་བོད་ཀྱི་མི་རིགས་གཞན་དང་མི་འདྲ་བའི་ཐ་དད་ཅིག་རེད་ཟེར། འབྲེལ་བ་ད་རྒྱལ་ཁབ་འདྲ་མི་འདྲ་ལ་འབྲེལ་བ་མང་པོ་བྱུང་ཡོད་རེད་དེ། ཡིན་ན་ཡང་བོད་ཀྱི་མི་རིགས་འདི་རྒྱལ་ཁབ་སུ་དང་ཡང་མི་འདྲ་བའི་གི་ཐ་དད་ཅིག་རེད། སོ་སོ་རེད་ལབ་རེད། ང་ཚོ་གཟུགས་དབྱིབས། གཟུགས་པོའི་དབྱིབས་ཀྱི་ཆ་ནས། སྐད་ཀྱི་ཆ་ནས། ལུགས་སྲོལ་གོམས་གཤིས་ཆ་ནས། ལུགས་སྲོལ་བཅས་ཁྱིམ་མཚེས་སུ་དང་ཡང་མི་འདྲ་བ་ཐ་དད་ཡིན་འདུག་ང་ཚོ་གཟུགས་པོའི་དབྱིབས་ཀྱི་ཆ་ནས་རེད། སྐད་ཀྱི་ཆ་ནས་རེད། ལུགས་སྲོལ་གོམས་གཤིས་ཀྱི་ཆ་ནས་ཁྱིམ་མཚེས་སུ་དང་ཡང་མི་འདྲ་བ་ཐ་དད་སོ་སོ་ཡོད་རེད་ལབ། དེ་བཞིན་ས། རིགས་དང་ས་གཤིས་ལུགས། མི་རིགས་དང་གཤིས་ལུགས་ཟེར་ན་སྤྱོད་པ། ཡང་ང་ཚོའི་ཉེ་འཁོར་གྱི་ཨེ་ཤེ་ཡའི་མི་རིགས་སུ་དང་ཡང་འབྲེལ་མེད་ཐ་དད་ཅིག་རེད། སྤྱིར་བཏང་ག་རེ་མིའི་རིགས་དང་མིའི་གཤིས་ཀ་དེ་ཚོ་ཡང་ཨེ་ཤེ་ཡའི་མི་རིགས་སུ་དང་ཡང་མ་འདྲ་བ་གི་ཐ་དད་ཅིག་ཆགས་བསྡད་ཡོད་རེད་ལབ་རེད། ཉེ་དུས་བོད་ཀྱི་རྣམ་པ་ཤེས་རྟོགས་ག་ས། ཉེ་དུས་བོད་ཀྱི་རྣམ་པ་ཤེས་རྟོགས་ཆེ་ཤོས་ནི་ས། ཆེད་དུ་སུ་ཡང་འབྲེལ་བ་མ་བྱས་པར་གཅིག་པུར་སྡོད་པའི་རྣམ་འགྱུར་འཛིན་པ་དེ་རེད་ཟེར། ད་ཉེ་དུས་མ་གཏོགས་ང་ཚོ་ཉེ་དུས་ང་ཚོ་སྤྱིར་བཏང་བོད་དེ་འཛམ་གླིང་གི་ཤེས་རྟོགས་བྱུང་ཡོད་ར། སྔོན་མ་ཡིན་པ་ཡིན་ན་བོད་དེ་འདི་ག་ས། བོད་དེ་སུ་ཆེད་དུ་དམིགས་སུ་བཀར་ནས་སུ་དང་ཡང་འབྲེལ་བ་མ་བྱས། དམིགས་སུ་བཀར་ནས་སུ་དང་ཡང་འབྲེལ་བ་མ་བྱས་པའི་གཅིག་པུ་བསྡད་པའི་རྣམ་འགྱུར་དེ་དཔེ་མི་སྲིད་ཀྱི་ཆེན་པོ་ཡོད་རེད་ལ། ཆེད་དུ་དམིགས་སུ་བཀར་ནས་སུ་དང་ཡང་འབྲེལ་བ་མ་བྱས་པ་ཡང་གཅིག་པུ་རང་བསྡད་ཡག་གི་བསམ་བློ་དེ་ཡོད་རེད་ལབ་རེད། འཛམ་གླིང་ན་ད་དཔེར་ན་རྒྱུ་མཚན་དེ་ལ་བརྟེན་ནས་ག་རེ་ཟེར་དགོས་འདི། འཛམ་གླིང་ནང་ལྷ་སར་འགྲོ་སྐྱོད་མི་ཆོག་པའི་གྲོང་ཁྱེར་ཞེས་མིང་འབོད་ཀྱང་བྱེད་ཀྱི་འདུག་ད། སུ་དང་སུ་གང་ཡང་འབྲེལ་བ་མེད་པའི་གཅིག་པུ་གཅིག་པུ་བསྡད་པའི་རྒྱུ་མཚན་ལ་བརྟེན་ནས་འཛམ་གླིང་ནང་ལ་ལྷ་ས་ལ་མིང་གཞན་གར་མིང་འདོགས་ག་རེ་བཏགས་ཡོད་རེད། སྐྱོད་མི་ཆོག་པའི་གྲོང་ཁྱེར་དུ། འཛམ་གླིང་ནང་ལྷ་སར་འགྲོ་སྐྱོད་མི་ཆོག་པའི་གྲོང་ཁྱེར་ཞེས་མིང་འབོད་ཀྱང་བྱེད་ཀྱི་འདུག་འཛམ་གླིང་ནང་ལ་མི་ཁ་ཤས་ཀྱིས་འགྲོ་མི་ཆོག་པའི་གི་འགྲོ་སྐྱོད་མི་ཆོག་པའི་གི་ས་ཆ་ཟེར་བ་དང་ལྷ་ས་ལ་འགྲོ་སྐྱོད་མི་ཆོག་པའི་གི་ས་ཆ་དེ་མིང་ཡང་བཏགས་ཡོད་རེད་ལབ་རེད། ལྷ་སར་འགྲོ་སྐྱོད་མི་ཆོག་པའི་གྲོང་ཁྱེར། ལྷ་སའི་གྲོང་ཁྱེར་ལ་མིང་ག་རེ་བཏགས་ཡོད་རེད། འགྲོ་མི་ཆོག་པའི་གི་གྲོང་ཁྱེར་ཟེར་མིང་བཏགས་ཡོད་རེད་ལབ། ག་ཟེར་ན་འཛམ་གླིང་སུ་དང་འབྲེལ་བ་མ་བྱས་པ་བསྡད་ཀྱི་ཡོད་རེད། འཛམ་གླིང་དང་འབྲེལ་མེད་ཟུར་སྡོད་བྱེད་པ་ལ་རྒྱུ་མཚན་གཉིས་ཡོད། འོ་ན་འཛམ་གླིང་གཞན་པ་སུ་དང་འབྲེལ་བ་མ་བྱས་པའི་རྒྱུ་མཚན་གཉིས་ཡོད་རེད་ལབ། དང་པོ་ག་རེ་ཡིན་ཟེར་ལབ་ཡོད་ན། ཚང་མས་ཤེས་གསལ་ལྟར་རང་བྱུང་ཡུལ་གྱི་ཆགས་སྟངས་ཁོ་ན་ཐ་དད་རེད། སྤྱིར་བཏང་ག་ས་ཡུལ་གྱི་ཆགས་སྟངས་ཁོ་རང་དཔེ་ཧི་མ་ལ་ཡའི་གི་རིའི་རྒྱབ་ཡོད་པ་དེ་ནི་སུ་དང་ཡུལ་གྱི་ཆགས་སྟངས་བྱས་ནས་ཡང་སོ་རེ་རེད་བ། ཡོང་ལས་སླ་པོ་ཡོང་ཐུབ་ཡ་ཡོད་མ་རེད་བ། དགུན་ཁ་ཟླ་བ་དྲུག་བདུན་ཅིག་གངས་ཀྱིས་བཀང་འགྲོ་གི་ཡོད་རེད་བ། ཧི་མ་ལ་ཡ་དང་ཧི་མ་ལ་ཡའི་གངས་རི་བཀང་ནས་གང་ཅི་བོད་དེ་འཛམ་གླིང་སུ་དང་ཡང་འབྲེལ་བ་མེད་པ་ཆགས་འགྲོ་གི་ཡོད་རེད། འོ་དེ་ཆགས་སྟངས་ཁོ་ན་ཐ་དད་ལ། ལོ་མང་པོའི་གོང་དུ་རྒྱ་གར་དང་བལ་ཡུལ་ས་མཚམས་ནས། ཧི་མ་ལ་ཡའི་རི་རྒྱུད་བརྒལ་ཏེ་ལྷ་སར་འགྲོ་སྐབས་ཟླ་བ་གཉིས་ཙམ་འགོར་གི། དཔེར་ན་ཆ་བཞག་པ་ཡིན་ན་ལོ་མང་པོའི་གོང་ལ་རྒྱ་གར་དང་བལ་ཡུལ་ནས་ས་མཚམས་ནས་ཧི་མ་ལ་ཡའི་རིའི་རྒྱུད་ནས་བོད་ལ་ཡོང་བའི་སྐབས་ལ། ག་ས་འདུག་ཧི་མ་ལ་ཡའི་རི་རྒྱུད་བོད་དུ་ཡོང་སྐབས་ཟླ་བ་གཉིས་ཙམ་གོམ་པ་རྒྱག་ཡོང་སྐབས་ལ་ཧི་མ་ལ་ཡའི་རི་བརྒལ་ནས་ཡོང་བའི་སྐབས་རྒྱ་གར་བལ་ཡུལ་ནས་མི་གཅིག་ཡོང་བ་ཡིན་ན་ཟླ་བ་གཉིས་འགོར་གི་ཡོད་རེད་ཟེར་ལབ་པ་རེད། དེ་ཡང་ལོ་རེའི་ནང་དུ་ད་ཡིན་ནའི་མང་ད་གོང་དུ་ཞུས་པ་ན་དེ་ཡང་ལོ་རེའི་ནང་དུ་དུས་སྐབས་མང་ཆེ་བ་རི་ག་ས་རི་ལམ་འགག་འགྲོ་འགག་གི་ཡོད་པ་རེད། ད་ཟླ་བ་དྲུག་ཟླ་བ་བཞི་ལྔ་དྲུག་ཅིག་གང་ཅིག་གངས་ཀྱིས་བཀག་འགྲོ་གི་ཡོད་རེད་ལབ། ད་ཟླ་བ་ལྔ་གསུམ་བཞི་ཡོད་པའི་རིང་ལ་ཡང་ཡོང་དགོས་བྱུང་སོང་ན་གོམ་པ་བརྒྱབ་ནས་ཡོང་བ་ཡིན་ན་ཟླ་བ་གཉིས་འགོར་གི་ཡོད་རེད་ལབ། རང་འགག་ཡོད་རེད། བོད་ནང་རྒྱ་ནག་གི་སེམས་དོན། བོད་དང་རྒྱ་ནག་གི་ས་མཚམས། བོད་དང་རྒྱ་ནག་གི་ས་མཚམས་ངའི་སྐྱེས་ཡུལ་ནས་ལྷ་ས་བར་གོང་ལས་ཀྱང་ཐག་རིང་བ་ཡོད་ཟེར། བོད་དང་རྒྱ་ནག་གི་ས་མཚམས་སྐྱབས་མགོན་རིན་པོ་ཆེ་སྐྱེས་ཡུལ། བོད་དང་རྒྱ་ནག་གི་ས་མཚམས་སྐྱབས་མགོན་རིན་པོ་ཆེ་འཁྲུངས་ཡུལ་ནས་ལྷ་ས་བར་ལ་རྒྱ་ཕ་ག་ས་སྐྱབས་མགོན་རིན་པོ་ཆེ་འཁྲུངས་ཡུལ་ནས་ལྷ་ས་བར་དེ་ག་རེ་ག་གི་ལ་ཐག་རིང་ཟེར་ལབ་པ་ཡིན་ན་རྒྱ་གར་ནས་བོད་ཀྱི་ལྷ་ས་བར་དུ་ཡོང་བ་དང་བལ་ཡུལ་ནས་བོད་ཀྱི་ལྷ་ས་བར་དུ་ཡོང་བ་དང་སྐྱབས་མགོན་རིན་པོ་ཆེ་འཁྲུངས་ཡུལ་ནས་བོད་ཀྱི་རྒྱལ་ས་ལྷ་ས་བར་དུ་སྐྱབས་མགོན་རིན་པོ་ཆེ་འཁྲུངས་ཡུལ་ནས་བོད་ཀྱི་ལྷ་ས་བར་ཐག་རིང་ང་ཡོད་རེད་ལབ་རེད། ས་མཚམས་ཀྱི་ས་ཁུལ་ས་མཚམས་ཀྱི་ས་ཁུལ་དེ་དང་རྒྱ་ནག་གི་མཚོ་མཐའ་གྲུ་གཟིངས་བབས་ཚུགས་ཁག་བར་མལ་ལེ་སྟོང་ཕྲག་མང་པོ་ཡོད། ས་མཚམས་ས་ཁུལ་ཁག་དང་ས་མཚམས་ཀྱི་ས་ཁུལ་ཁག་དང་རྒྱ་ནག་གི་ད་བོད་ཀྱི་ས་མཚམས་དང་བོད་ཀྱི་ས་མཚམས་ནས་རྒྱ་ནག་གི་མ་ག་ས་གྲུ་གཟིངས་བབས་ཚུགས་དང་གྲུ་གཟིངས་འགྲོ་ས་ཅིག་གྲུ་གཟིངས་བབས་ཚུགས་ན་གྲུ་གཟིངས་དེ་རྒྱ་མཚོ་ནང་འགྲོ་དགོས། གྲུ་གཟིངས་བབས་ཚུགས་བར་དུ་མལ་ལེ་སྟོང་ཕྲག་མང་གི་ཨིན་ཇི་སྐད་ཤོད་ཀི་ལོ་མི་ཊར་སྟོང་ཕྲག་མང་པོ་ཡོད་རེད་ལ། དེར་བརྟེན་ཁ་སང་སྡོད་རྒྱུ་དེ་ང་ཚོའི་སེམས་ཀྱི་གཏིང་ལ་གནས་ཡོད། རྒྱུ་མཚན་དེ་ལ་བརྟེན་ནས་དཔེ་མི་སྲིད་ཀྱི་སུ་དང་འབྲེལ་བ་མ་བྱས་པ་བྱས་ནས་ཁ་སང་ཡོད་བ་སྐྱབས་མགོན་རིན་པོ་ཕ་ནང་ཁ་དགོན་མཛད་རྣམ་ཕ་ཡེ་ཁ་སང་མཛད་རྣམ་དེའི་ནང་ལ་སྐྱབས་མགོན་རིན་པོ་ཆེ་སྤྱིར་བཏང་ནང་པ་སངས་རྒྱས་པའི་ཆོས་ཀྱི་སློབ་སྦྱོང་དེ་དཔེ་མི་སྲིད་ཀྱི་གཏིང་ཟབ་པོ་གནང་ཡ་རག་སོང་། ཡིན་ནའི་ཚན་རིག་གི་སློབ་སྦྱོང་བྱེད་མ་ཐུབ་པའི་གི་དཀའ་ངལ་ཕྲན་བུ་ཡོད། སྐྱོན་ཕྲན་བུ་དེ་རྒྱུ་མཚན་གང་བོད་དེ་ཁ་སང་བསྡད་པའི་མིར་འབྲེལ་བ་མ་བྱས་ཁ་སང་བསྡད་པའི་ཉེར་ལེན་རེད་སོ། དེ་སུ་གཙང་མ་གཙང་སུ་འབྲེལ་བ་མ་བྱས་ཁ་སང་སང་གཙང་མ་མ་བྱས་ཁ་གཙང་མ་མ་བྱས་སུ་མར་དང་འབྲེལ་བ་མ་བྱས་པ་དེ་སྡོད་རྒྱུ་ང་ཚོའི་སེམས་ཀྱི་གཏིང་དུ་གནས་ཡོད། ཕྱི་རྒྱལ་མི་རིགས་གང་ཉུང་མ་གཏོགས་བོད་ནང་མ་བཏང་ད་ཟེར། བོད་ཕྱི་རྒྱལ་མི་རིགས་གང་ཉུང་ཉུང་མ་གཏོགས་བོད་དུ་མ་བཏང་བ་ལ་བརྟེན་ནས་ད་དུང་ཁ་སང་སྡོད་སྟངས་དེར་ཤུགས་སྣོན་བྱུང་འདུག་ལ། བོད་ཀྱི་ས་མཚམས་ནས་གང་ཅི་བོད་ག་ས་བོད་མི་རིགས་ཕྱི་རྒྱལ་གྱི་མི་རིགས་གཞན་པ་གང་ཉུང་ཉུང་མ་གཏོགས་མ་བཏང་བའི་རྒྱུ་མཚན་དེ་ནི་ད་དུང་སེམས་ནང་ལ་ཡང་བོད་གཅིག་པུ་བསྡད་ཡག་གི་འདུ་ཤེས་དེ་ཤུགས་ཆེན་པོ་བྱུང་ལ་རེད། དེ་ལྟར་མི་གཏོང་བའི་རྒྱུ་མཚན་གཞན་ཞིག་ནི་ད་འོ་ན་བོད་ཀྱི་ས་མཚམས་ནས་མི་རིགས་གཞན་པ་ག་རེ་བྱས་ནས་བཏང་གི་ཡོད་མ་རེད་ལབ་པ་ཡིན་ན། རྒྱ་ནག་དང་འཐབ་པ་ག་ས་རྒྱ་ནག་དང་འཐབ་རྩོད་བྱུང་བའི་ཉམས་མྱོང་ཡོད་པ་དང་། ད་རྒྱ་ནག་དང་ཐེངས་མང་པོ་འཐབ་རྩོད་བྱུང་བའི་ཉམས་མྱོང་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་ཕྱི་གི་མི་གི་ཕྱི་མི་བོད་ལ་རྩ་བ་ཉིད་བཏང་གི་ཡོད། རྒྱ་ནག་དང་དམག་བརྒྱབ་པའི་གི་ཉམས་མྱོང་ཡོད་པ་ལ་བརྟེན་ནས་དམག་རྒྱག་ཡ་ལ་དགའ་བོ་མེད་པའི་རྒྱུ་མཚན་ལ་བརྟེན་ནས་བྱས་ཙང་བ་ག་ས་འདི་རྒྱུ་མཚན་གཅིག་དེ་རེད་ལ། རྩོད་པའི་ཉམས་མྱོང་དང་ས། ང་ཚོ་ཆོས་དང་ཤེས་རིག་གཅེས་སྲུང་གི་ཞི་བདེ་འདོད་པ་ལས་གཞན་གྱི་འདོད་པ་གང་ཡང་མེད་ཟེར། ད་ང་ཚོ་བོད་མི་གི་སེམས་ནང་ལ་ཆོས་དང་རིག་གཞུང་། ཆོས་དང་ཤེས་རིག་གཅེས་པོ་བྱས་ནས་མ་ཉམས་པ་བྱས་ནས་སྲུང་ནས་འདོད་པ་ལས་མ་གཏོགས་གཞན་པ་འདོད་པ་གཞན་པ་ག་གེ་ཡོད་མ་རེད་ལབ་རེད། ང་ཚོ་བསམ་པ་དེ་ག་ང་ཚོའི་བསམ་པར་འཛམ་གླིང་ནས་ཟུར་ཐོན་ལོགས་སུ་བསྡད་ན་ཞི་བདེ་གཏན་ནས་ཡོང་གི་རེད་བསམ་གྱི་ཡོད་པ་རེད། ང་ཚོ་བོད་པའི་བསམ་པའི་ནང་ལ་འཛམ་གླིང་སུ་དང་ཡང་འབྲེལ་བ་མ་བྱས་པ་ཅིག་ཟུར་དུ་ཟུར་ཐོན་བྱས་ནས་བསྡད་པ་ཡིན་ན། ཟུར་དུ་བསྡད་པ་ཡིན་ན་ཞི་བདེ་ཡོང་གི་རེད། ཞི་བདེ་གཏན་ནས་ཟེར་ན་ཞི་བདེ་གཏན་འཇགས་ཡོང་གི་རེད་ཟེར་ཡ་དེ་བསམ་གྱི་ཡོད་པ་རེད། སྲིད་བྱུས་དེ་ནི་ནོར་འཁྲུལ་ཅན་ཞིག་རེད་ཅེས་ངས་འཕྲལ་དུ་བརྗོད་རྒྱུ་ཡིན། སྐྱབས་མགོན་རིན་པོ་ཆེ་མཛད་རྣམ་ལྗགས་རྩོམ་གནང་བའི་སྐབས་ལ། དེ་ལྟ་བུ་རྒྱལ་ཁབ་སུ་དང་འབྲེལ་བ་མ་བྱས་པ་བཞིན་གཅིག་པུ་བསྡད་པ་ཡིན་ན་རང་ཉིད་ལ་ཞི་བདེ་ཡོང་གི་རེད་བསམ་ཚུལ་དེ་ནོར་བ་རེད་ཟེར་ནས་འཕྲལ་དུ་ད་ལྟ་རང་ངས་སྐྱབས་མགོན་རིན་པོ་ཆེ་མཛད་རྣམ་ལྗགས་རྩོམ་གནང་བའི་སྐབས་ལ་ནོར་འཁྲུལ་ཅན་རེད་གསུང་གི་ཡིན། ནོར་འཁྲུལ་ཅན་རེད་ད་ལྟ་རང་གསུང་གི་ཡིན་ལབ་རེད། ངའི་རེ་བ་རེ་འདོད་ལ་སྐྱབས་མགོན་རིན་པོ་ཆེ་མ་འོངས་པར་བོད་ཀྱི་རྒྱལ་སྒོ་རྒྱ་ཆེར་ཕྱེ་སྟེ་འཛམ་གླིང་གང་སར་ཕེབས་མཁན་ཚོར་དགའ་བསུ་ཞུ་རྒྱུ། སླད་མ་འོངས་པར་བོད་ཀྱི་བདེན་མཐའ་གསལ་སོང་ན། བོད་ཀྱི་རྒྱལ་སྒོ་དེ་འཛམ་གླིང་རྒྱལ་སྒོ་དེ་རྒྱ་ཆེན་པོ་བྱས་ནས་འཛམ་གླིང་གི་མི་སུ་ཕེབས་མཁན་ཡོད་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་གིས་སྐྱབས་མགོན་རིན་པོ་ཆེ་གཙོ་བོ་གྱི་བོད་མི་མང་དེ་ཚོ་གིས་དགའ་བསུ་ཞུ་ཡ་ཡིན་ལབ་རེད། འོ་ད་དེ་ཏེ་སུ་འགྲོ་ཤར་འདེང་དེ་ཟེར། བོད་ནི་འཛམ་གླིང་ནང་ཆོས་དར་ཤོས་ཡུལ་ཞིག་ཡིན་ལུགས་བརྗོད་པ་དེ་ངེས་གཏན་ཡིན་མིན་ངེས་ཅན་ཡང་བརྗོད་མི་ཤེས། ཅི་ལ་བོད་དེ་ནང་པ་སངས་རྒྱས་པའི་ཆོས་དར་ཤོས་ཡིན་ཟེར་བ་དེ་ཡིན་ཏན་ཏན་ངས་གསུང་ཐུབ་ཀྱི་མེད་ལབ་རེད། སྤྱིར་བཏང་བོད་མི་ཚོས་དངོས་པོ་ལྟ་བ་ལས་ཆོས་ཀྱི་ལྟ་བ་གལ་ཆུང་བར་གོ། ད་སྤྱིར་བཏང་བོད་མི་ཚོས་དངོས་པོ་ལྟ་བ་ལས་ཆོས་ཀྱི་ལྟ་བ་གལ་ཆུང་བ་མི་འཛིན། མདོར་བསྡུ་བས་ན་སྤྱིར་བཏང་བོད་མི་ཚང་མ་ཆོས་ཀྱི་ལྟ་བ་དང་ཆོས་ཀྱི་ལྟ་བ་དང་དངོས་པོ་ལྟ་བ་བྱས་ན་འདུག་དཔལ་འབྱོར་ཡར་རྒྱས་བཏང་ཡ་དེ་ཆོས་ག་ས་ཆོས་ལ་ཉམས་ལེན་བྱེད་ཡ་གཉིས་ཀྱི་ནང་ནས་ཆོས་ཉམས་ལེན་བྱེད་ཡ་དེ་དཔེ་མི་སྲིད་གལ་ཆེན་འཛིན་གྱི་རེད་ལབ་རེད། བོད་ཀྱི་ཁྱད་ཆོས་ཆེ་ཤོས་ནི་དགོན་པ་ཧ་ཅང་མང་པོ་ཡོད་དང་། བོད་ལ་དཔེ་མི་དགོན་པ་ཧ་ཅང་མང་པོ་ཡོད་རེད་ལབ་རེད། དགོན་པའི་གྲངས་འབོར་ངེས་གཏན་བརྗོད་དཀའ་ཟེར། དགོན་པ་ག་ཚོད་ཡོད་པ་ཟེར་ཆེ་ང་ཆུང་ང་ཚང་བསྡོམས་པ་ཡིན་ན་གྲངས་ཀ་བཤད་ཐུབ་ཡ་ཁག་པོ་ཆགས་བསྡད་ཡོད་རེད་ལབ་རེད། བོད་ཏག་ཏག་འདི་བོད་མི་གྲངས་འབོར་ནས་10%ཙམ་གྲྭ་བཙུན་ཡིན་གྱི་རེད་འདོད་དང་། བོད་མི་ས་ཡ་6་མ་གཏོགས་ཡོད་མ་རེད། ས་ཡ་6་གི་ནང་ནས་བོད་མི་གྲངས་འབོར་ནས་10%ཙམ་གྲྭ་བཙུན་གྲྭ་པ་དང་བཙུན་མ་བཙུན་མ་སང་ཨ་ནེ་ཡིན་གྱི་རེད་ལབ་རེད། དེར་བརྟེན་འཛམ་གླིང་དེར་བརྟེན་སྤྱི་ཚོགས་ཀྱི་ནང་ནས་མི་འདྲ་བ་གཉིས་བྱུང་། དེ་རྒྱུ་མཚན་དེ་ལ་བརྟེན་ནས་བོད་པའི་སྤྱི་ཚོགས་ནང་ལ་མི་འདྲ་བ་གཉིས་ཡོད། གཉིས་དེ་ག་ཟེར། ཆོས་སྲིད་གཉིས་ཀའི་དབང་ཆ་ཡོད་པ་ཏཱ་ལའི་བླ་མ་གཅིག་པུ་ཡིན། ཆོས་དང་སྲིད་གཉིས་དབང་ཆ་གཉིས་ཡོད་སྐྱབས་མགོན་རིན་པོ་ཆེ་གཅིག་པུ་རེད་ལབ་རེད། སྲིད་བློན། སྲིད་བློན་གཉིས་ཡོད་པ་གཅིག་གསེར་མོ་པ་ན་སྲིད་བློན་གཉིས་ཡོད། སྲིད་བློན་སྔོན་མ་འདུག་ཨ། སྲིད་བློན་གཉིས་ཡོད་པའི་ནང་གཅིག་གསེར་མོ་གཅིག་གྲྭ་པ་རེད། གཅིག་མི་སྐྱ་རེད། མི་སྐྱ་བ་རེད་ལ། ཁོང་ཚོ་འོག་ལས་ཁུངས་ཕལ་ཆེ་བ་སེར་སྐྱ་ཟུང་འབྲེལ་རེད། སྤྱིར་བཏང་སྲིད་བློན་གཉིས་བྱས་གཅིག་གྲྭ་པ་བྱས་གཅིག་མི་སྐྱ་བྱས། ཁོང་ཚོ་འོག་ལ་ལས་ཁུངས་ཡོད་པ་དེ་ཚོ་ནང་ལ་སེར་སྐྱ་ཟུང་འབྲེལ་ཟེར་བའི་སྒང་ལ་དེ་ནང་ཕྱག་ལས་གནང་མཁན་གྲྭ་པ་དང་མི་སྐྱ་འདྲེས་མ་ཡོད་རེད། གཉིས་ཆ་ཡོད་རེད། འདི་བར་དུ་ཚར་བ་བྱས། བྱས་ཙང་ངས་གོང་དུ་ཞུས་པ་ནང་བཞིན་ངས་སྒྲ་འཇུག་དེ་བཅུག་སྒྲ་འཇུག་དེ་ཉན་གི་སྒྲ་བཅུག་པ་དེ་ཉན་གི་ཉན་གི་བྱས་ནས་ཀློག་དེབ་ལ་ལྟ་གི་ལྟ་གི་གནང་རོགས་གནང་། ཕ་གི་སྒྲ་དང་འདི་གཉིས་ཏག་ཏག་ཡོད་རེད། ངས་གང་བསླབ་པ་དེ་གང་སྒྲ་འཇུག་བྱས་པ་འདི་ནང་ཀློག་དེབ་ནང་ཀློག་གོ་ལོག་གི་འགྲེལ་བཤད་རྒྱབ་ཡོད་རེད། ངས་ཞིབ་ཚགས་པོ་བྱས་ནས་ལབ་གི་ཁུངས་བྱེད་ཀྱི་ཡོད་རེད། ལབ་པའི་ཁུངས་བྱས་ཙང་ཁྱེད་རང་ཚང་མ་ཡང་ད་ག་ནང་བཞིན་བྱས་ནས་ཡག་པོ་གསན་རོགས་གནང་ཞུ་གི་ཡོད། དེ་ཚང་མ་ལ་འཚམས་འདྲི་ཡོད།